ཉོན་མོངས་པའི་གི་སེམས་ཀྱི་ཟག་མ་ཡོད་ན་སེམས་ཀྱི་ཟག་མ་རྒྱུད་དུ་ཡོད་པ། ད་ད་ག་ནང་བཞིན་ཁོ་ཉོན་མོངས་ཀྱི་ཟག་མ་ཡོང་དགོས་པ་དེ་འདི་དག་ལ་བརྟེན་ནས་མཚུངས་ལྡན་གྱི་ཐོག་ནས་ཡང་རྒྱས་འགྲོ་མཁན་དེ་རྒྱས་འགྲོ་བ་ཡིན་སོང་ཙང་མཚུངས་ལྡན་གྱི་སྒོ་ནས་རྒྱས་པ་གསུང་གི་ཡོད་རེད། བྱས་ན་ཕྲ་རྒྱས་གང་ཞིག་སེམས་དང་སེམས་བྱུང་གི་ས་མང་པོ་ལ་སོགས་པ་གང་དང་མཚུངས་པར་ལྡན་པའི་ཕྲ་རྒྱས་དེ་དག་དྲུག་དེར་ཏེ། བྱས་ན་དྲུག་དེ་གིས་དྲུག་བྱས་ནས་ཁོ་ལ་ཡང་ནི་ཡང་རྒྱས་འགྲོ་མཁན་དེ་ལ་ཡང་མཚུངས་ལྡན་གྱི་སྒོ་ནས་རྒྱས་པ་ཟེར། དེ་དག་ལ་ཡང་མ་སྤངས་ཀྱི་བར་དུ་མཚུངས་པར་ལྡན་པའི་སྒོ་ནས་རྒྱས་པར་འགྱུར་ཏེ། དཔེར་ན་དུག་དང་འདྲེས་པའི་ཆང་གིས་དུག་གི་ནུས་པ་དེ་ཡང་འཕེལ་བར་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གིན་ང་ཚོ་ཟག་མེད་ཁོ་ན་ལ་དམིགས་པའི་གི་འོ་འདུག་ཟེར་ནས་ཕྲ་རྒྱས་ད་ལྟ་12་པོ་དེ། ཕྲ་རྒྱས་12་པོ་དེ་དམིགས་པའི་སྒོ་ནས་རྒྱས་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་རང་དང་མཚུངས་པར་ལྡན་པའི་ད་གིན་སེམས་ཀྱི་ཟག་མ་དང་འོ་དེ་ཚོ་གི་ནི་ག་རེ་ཟེར་དགོས་རེད། འོ། ད་གིན་ང་ཚོ་ཆང་གིས་དུག་གི་ནུས་པ་ཡར་འཕེལ་བར་བྱེད་པ་ན་དུག་དང་འདྲེས་ཡོང་དུས་ཆང་གི་ནུས་པ་ཡར་འཕེལ་བར་བྱེད་པ་ནང་བཞིན་བྱས་ནས་དེ་ལྟ་བུའི་ཕྲ་རྒྱས་12་པོ་དེ་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་ལ་སོགས་པ་དེ་ཚོ་གིས་དྲུག་བྱས་ནས་ཨ་ནི་ཁོ་ཕྲ་རྒྱས་དེ་ཡར་རྒྱས་པར་བྱེད་པ་ཡིན་སོང་ཙང་མཚུངས་ལྡན་གྱི་སྒོ་ནས་རྒྱས་པ་རེད་གསུང་གི་ཡོད་རེད་བ། བྱས་ཙང་འོ་འདུག་སེ་རྒྱས་པར་འགྱུར་ཏེ། དུག་གིས་འདྲེས་པའི་ཆང་གིས་དུག་གི་ནུས་པ་འཕེལ་བ་བཞིན་ནོ་གསུངས་པ་རེད་བ། ད་མར་འཆད་རྩོད་ཀྱི་སྡོམ་རྒྱག་པ་རེད། ད་སྡོམ་རྒྱག་ཡོང་དུས་ད་ང་ཚོ་ད་ལྟ་འདི་ཕྲ་རྒྱས་98་ཀྱི་དེ་ད་མཚུངས་ལྡན་ད་གིན་གོང་དུ་ཞུས་པ་ནང་བཞིན་སྡེ་ཚན་གསུམ་ལ་ཕྱེ་ནས་མཚུངས་ལྡན་ཁོ་ན་རྒྱས་འགྱུར་ག་ཚོད་ཡོད་རེད། མཚུངས་ལྡན་དང་ནི་དམིགས་པའི་གཅིག་རིལ་བུ་རྒྱས་འགྱུར་ག་ཚོད་ཡོད་རེད། ཨ་ནི་མཚུངས་ལྡན་དང་དམིགས་པ་གཉིས་ཀ་གི་རྒྱས་འགྱུར་ག་ཚོད་ཡོད་རེད། ད་དེ་སྡེ་ཚན་ཕྱེ་ནས་མར་སྡེ་ཚན་གསུམ་ལ་ཕྱེ་ནས་ཡོང་གི་འདུག་ད་མར་སྡོམ་རྒྱག་ཡོང་དུས་ད་དོན་ཚན་གསུམ། དོན་ཚན་བཞི་པ་ལ་བསམ་བློ་བཏང་པ་ཡིན་ན་ད་གིན་ང་ཚོ་དེ་ཡིན་པ། རྩ་བ་ཤོ་ལོ་ཀ་དང་པོ་དེ་གིས་དམིགས་པའི་སྒོ་ནས་རྒྱས་ཚུལ་དེ་ལ་གསུང་གི་འདུག་བ། དམིགས་པའི་སྒོ་ནས་རྒྱས་ཚུལ་དེ་ལ་ཡང་རང་དང་ས་གཅིག་པའི་སྤང་བྱ་རིགས་ཐམས་ཅད་ལ་རྒྱས་ངེས་སྤྱི་དང་ཀུན་འགྲོ་མ་ཡིན་པ་དེ་ཚོ་གིས་རང་དང་ས་གཅིག་པའི་སྤང་བྱ་རིགས་གཅིག་པ་ལ་མ་གཏོགས་རྒྱས་ཀྱི་མ་རེད་ཟེར། དམིགས་པའི་སྒོ་ནས་རྒྱས་ཚུལ་གྱི་སྡེ་ཚན་གཅིག་ཤེས་བྱེད། ད་དེ་ལ་དོགས་གཅོད་ཅིག་ཡོད། དེ་ལ་དམིགས་པ་ཡིན་ན་དེ་ལ་རྒྱས་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ཟག་མེད་གོང་མའི་ཡུལ་ཅན་མིན་བདག་གིར་མ་བྱས་གཉིས་པོ་ཞིག་ཏུ་དོགས་གཅོད་རེ་བྱེད། ད་གསུམ་པ་དེ་ལ་ཡང་མཚུངས་ལྡན་གྱི་སྒོ་ནས་རྒྱས་ཚུལ་ག་རེ་རེད་ཟེར་ན་གསུངས་ཡོད་དེ། གང་ཞིག་གང་ལ་མཚུངས་ལྡན་དེ་ནི་དེ་མཚུངས་ལྡན་སྒོ་ནས་ཟེར་ཏེ། མཚུངས་ལྡན་སེམས་དང་སེམས་བྱུང་གི་ཨ་ནི་དྲུག་གི་དབང་གིས་ཡར་རྒྱས་འགྲོ་ཡ་ཡིན་སོང་ཙང་མཚུངས་ལྡན་གྱི་སྒོ་ནས་རྒྱས་པ་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་རྗེས། ད་དོན་ཚན་གསུམ་རེད་ཚར་སོང་། རྩ་བའི་ཐོག་ནས་མར་ད་ང་འཆད་རྩོད་ཀྱི་མར་ཕྲ་རྒྱས་98་པ་སྡེ་ཚན་གསུམ་གྱི་ཐོག་ནས་ཕར་ཕྱེ་ནས། ད་དོན་ཚན་གསུམ་གྱི་ཐོག་ནས་མར་ཕྱིན་སྡོམ་གཅིག་རྒྱག་ཡོང་གི་ན་ད་ང་ཚོ་ཕྱོགས་སྡོམ་དེ་དོན་བསྡུས་ཅིག་བྱེད་ཡོང་གི་འདུག་བ། ད་དོན་བསྡུས་ག་རེ་ཟེར་དེ་ན་ཕྲ་རྒྱས་98་ལས། ཟག་མེད་ལ་དམིགས་པ་12་ནི་མཚུངས་ལྡན་ཁོ་ན་རྒྱས་འགྱུར་དང་། ཟག་མེད་ལ་དམིགས་པ་12་ག་རེ་ཟེར་ཏེ། ད་གིན་ང་ཚོས་འགོག་དང་ལམ་དང་སྤང་བྱ་བ་ལོག་ལྟ་ཐེ་ཚོམ་ལྡན་དང་མ་ཤེས་པ་དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ནང་ལོགས་ལ་ཡ། ཨ་ནི་མ་རིག་པ་དྲུག་ཏུ་ཕྱེ་དགོས་ཀྱི་ཡོད་རེད་བ། བྱས་ཙང་མ་རིག་པ་དྲུག་པོ་ཕྱེ་བྱས་ནས་དཔེར་ན་འདོད་པ་ལ་བྱས་པ་ཡིན་ན་འདོད་པ། འགོག་ལམ་ཐོབ་སྤང་ལ་དམིགས་པའི་གི་ལོག་ལྟ་གཉིས་དང་ཐེ་ཚོམ་གཉིས་ཡོད་རེད་བ། འོ་བཞིར་བྱས། ད་ག་ནང་བཞིན་གཟུགས་ཁམས་ལ་བཞི། གཟུགས་མེད་ཁམས་ལ་བཞི་བྱས་ན་བཞི་གསུམ་12་པོ་དེ་མཚུངས་ལྡན་ཁོ་ན་གི་རྒྱས་འགྱུར་རེད། འོ་ན་འདུག་སེ་བྱས། སྡེ་ཚན་གཅིག་བྱས། ད་འགོག་ལམ་ཐོབ་སྤང་གི་མ་རིག་པ་དྲུག་ཏུ་བྱས། ད་ག་ནང་བཞིན་ཁམས་གོང་མ་གཉིས་ཀྱི་ཀུན་འགྲོ་18་ཟེར་དུས་ད་གིན་ང་ཚོ་ཞུས་ཚར་ཡིན་མ། ཁམས་གོང་མ་གཉིས་ལ་ཡ། ཁམས་གོང་འོག་གཉིས་ཤིག་ལ་ད། ཁམས་འོག་མ་གཉིས་ཤིག་ཁམས་འོག་མ་གཉིས་ཟེར་དུས་ག་ལ་ཡ་གཟུགས་མེད་ཀྱི་འོག་མ་གཉིས་རེད་བ། གཟུགས་མེད་ཀྱི་འོག་མ་གཉིས། གཟུགས་ཁམས་དང་འདོད་པའི་ཁམས་ཀྱི་ད་གིན་གོང་དུ་ཞུས་པ་འདི་དག་ལས་དགུ་དེ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་ཁོ་ན་ཡིན་པ་18་ཡོད་བ། འོ་18་རེད་བྱས། ད་18་སྒང་ལ་ཡ་དྲུག་བརྒྱབ་ཡོང་དུས་ག་སོ། མ་རིག་པ་དྲུག་ཡོད་རེད་བ། བརྒྱབ་ཡོང་དུས་ལ་24་ཡོད་རེད་བ། འོ་ད་18་སྒང་ལ་དྲུག་ཡར་བརྒྱབ་པ་ཡིན་ན་མ་རིག་པ་དྲུག་ག་རེ་ཟེར་དུས། འདོད་པ་ནང་ལ་འགོག་པ་ལ་དམིགས་པའི་འགོག་ལམ་གཉིས་ལ་དམིགས་པའི་མ་རིག་པ་གཉིས། གཟུགས་ཁམས་ལ་གཉིས། གཟུགས་མེད་ཁམས་ལ་གཉིས་ཟེར་ན་དྲུག་དེ་རེད་བ། དྲུག་སྒང་ལ་ཡ། གཟུགས་ཁམས་དང་འདོད་ཁམས་གཉིས་ཀྱི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དགུ་གཉིས་མགོ་གཉིས་ལུས་པ་18་ཅིག 18་སྒང་ལ་ཡ་ད་གིན་མ་རིག་པ་དྲུག་དེ་བརྒྱབ་ཡོང་དུས་24་པོ་དེ། དམིགས་ཡུལ་ཟག་བཅས། ཨ་ནི་ཟག་མེད་དང་། རང་ས་དང་གོང་ས་ལ་ལྟོས་ནས་ཅི་རིགས་པར་བྱས་ན་ཅི་རིགས་དམིགས་པ་དང་མཚུངས་ལྡན་སྒོ་ནས་རྒྱས་འགྱུར་གཉིས་ཀ་ཅི་རིགས་དང་བྱས་ན་དམིགས་པ་དང་མཚུངས་ལྡན་ཅི་རིགས་པའི་ཐོག་ནས་རྒྱས་འགྱུར་དེ་ལ་ཡ་ད་ག་ཚོད་བཞག་ཟེར་དུས་ག་ལ་དེ་བཞག་སོང་། ག་རེ་ཟེར་དགོས་རེད། 24། འོ་འདུག་བྱས་ནས་དམིགས་ཡུལ་ཟག་བཅས་ཟག་མེད་དམ་ཟེར་གྱི་འདུག་བ། བྱས་ན་དེ་འདྲ་དམིགས་ཡུལ་ཟག་བཅས་ལ་དམིགས་འགྲོ་དུས་དམིགས་པའི་སྒོ་ནས་རྒྱས་ཐུབ་ཀྱི་ཡོད་རེད་བ། ད། དཔེར་ན་ང་ཚོ་དེ་ལབ་བཞག་འགྲིག་གི་འདུག་ང་ཚོ་ད་ལྟ་འདི། ག་རེ་ཟེར་དགོས་རེད། འགོག་པ་ཐོབ་སྤང་གི་དང་ལམ་ཐོབ་སྤང་ངོ་བོ་གཅིག་པའི་མ་རིག་པ་དེ་གིས། འགོག་པ་ཐོབ་སྤང་དང་ལམ་ཐོབ་སྤང་ངོ་བོ་གཅིག་པའི་མ་རིག་པ་དེ། རྩ་ཉོན་གཞན་དང་མཚུངས་ལྡན་དུ་འགྲོ་ཡོང་དུས་ག་ལ་ཡ། རྩ་ཉོན་གཞན་དང་མཚུངས་ལྡན་དུ་འགྲོ་ཡོང་དུས་ག་ལ་ཡ། ཨ་ནི་ཁོ། དམིགས་པའི་སྒོ་ནས་རྒྱས་ཀྱི་ཡོད་རེད་བ། ཟག་བཅས་ལ་དམིགས་བྱས་ནས་དམིགས་པའི་སྒོ་ནས་རྒྱས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི། དེ་དག་ལས་ཀྱི་གོང་དུ་དམིགས་ཡག་གི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་མགོ་གཉིས་ལུས་པ་18་པོ་དེ། གོང་མ་ལ་དམིགས་ནས་དམིགས་པའི་སྒོ་ནས་རྒྱས་ཀྱི་མ་རེད་དེ། ཁོང་ཁམས་སྐལ་བ་མཉམ་པའི་ཀུན་འགྲོ་ཡང་ཆགས་ཏེ་ཡོད་པ་ཡིན་སོང་ཙང་ རང་དང་ས་གཅིག་པའི་སྤང་བྱ་རིགས་ལྔ་ཆར་ལ་དམིགས་འགྲོ་དུས་ཁོ་དམིགས་པའི་སྒོ་ནས་འབྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་བྱས་ཙང་དམིགས་པའི་སྒོ་ནས་འབྱེད་པ་ཡང་ཡོད་རེད། ཟག་བཅས་ལ་དམིགས་འགྲོ་དུས་སྐབས་ལ་ཡང་གང་དགེ་བ་མི་ཉམས། ད་ཟག་བཅས་ལ་དམིགས་འགྲོ་དུས་སྐབས་ལ་ཡང་གང་ག་ཟེར་བ། ཟག་བཅས་ལ་དམིགས་པ་དེ་ཡང་རང་དང་ས་གཅིག་པའི་ཟག་བཅས་ལ་དམིགས་འགྲོ་དུས་དམིགས་པའི་སྒོ་ནས་འབྱེད་འགྲོ་གི་རེད། སྒོམ་ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ་དྲུག་པོ་དེ་གི་བསམ་བྱུང་གཞན་དང་མཚུངས་ལྡན་དུ་འགྲོ་ཡོང་དུས་སྐབས་ལ་ཡང་དམིགས་པའི་སྒོ་ནས་འབྱེད་འགྲོ་གི་རེད། ད་ཟག་མེད་དང་རང་ས་དང་གོང་ས་ལ་ལྟོས་ནས་ཅི་རིགས་པ་དམིགས་པ་དང་མཚུངས་ལྡན་སྒོ་ནས་འབྱེད་པར་འགྱུར་ཟེར་དུས། ད་གིན་སྒོམ་ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ་དྲུག་དེ་སྒོམ་ལམ་ཉིད་ལ་དམིགས་འགྲོ་དུས་ཁོ་དམིགས་པའི་སྒོ་ནས་འབྱེད་ཀྱི་ཡོད་མ་རེད། དེ་དུས་སྒོམ་ལམ་ཉིད་ལ་དམིགས་པ་དེ་ཡི་ཚེ་ན་ཁོ་མཚུངས་ལྡན་གྱི་སྒོ་ནས་འབྱེད་ཀྱི་ཡོད་རེད། འོ་འདུག་སེ། དེ་ག་ནང་བཞིན་གྱི་ཁམས་དགེ་བ་མི་ཉམས་པའི་ཀུན་འགྲོ་དགུ་ཉིད་ལ་18་པོ་དེ་ཁམས་གོང་མ་ལ་དམིགས་པའི་ཚེ་ན་ཁོ་དམིགས་པའི་སྒོ་ནས་འབྱེད་ཀྱི་ཡོད་མ་རེད། བདག་གིར་མ་བྱས་པའི་ཕྱིར་གསུངས་པ་རེད་བ། དེ་ག་ནང་བཞིན་མ་རིག་པ་དྲུག་པོ་དེ་སྒོམ་ལམ་ཉིད་ལ་དམིགས་ཏེ་དམིགས་པ་དེ་ཡི་ཚེ་ན་དམིགས་པའི་སྒོ་ནས་མ་འབྱེད་དེ་གཉེན་པོ་ཡིན་པའི་ཕྱིར་གསུངས་པ་རེད་བ། བྱས་ན། འོ་དེ་ཡི་ཚེ་ན་ག་རེའི་ཐོག་ནས་འབྱེད་ཀྱི་ཡོད་རེད་ཟེར་ན་མཚུངས་ལྡན་གྱི་སྒོ་ནས་འབྱེད་ཀྱི་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་། འོ་ད་གིན་ཉོན་ཤེས་ཀུན་འགྲོ་18་དང་མ་རིག་པ་དྲུག་པོ་དེ་24་པོ་དེ་དམིགས་པ་དང་མཚུངས་ལྡན་གཉིས་ཀ་ཅི་རིགས་ཡོད་ཀྱི་ཐོག་ནས་འབྱེད་མཁན་དེ་ལ་ཡང་ག་ཚད་བཞག་སོང་ཟེར་ན་24་བྱས། ད་ལྷག་མ་62་ལྷག་བསྡད་ཡོད་རེད་བ། ལྷག་མ་62་པོ་དེ། ད་ཕྲ་རྒྱས་98་ཀྱི་ནང་ལོགས་ལ་ཡང་དེ་ཕུད་བྱས། མཚུངས་ལྡན་ཁོ་ན་ཡི་འབྱེད་མཁན་12་དེ་ཡང་ཕུད་བྱས། ཨ་ནི་དམིགས་པ་དང་མཚུངས་ལྡན་ཅི་རིགས་པའི་གི་འབྱེད་མཁན་24་དེ་ཡང་ཕུད་བྱས། ད་ལྷག་མ་ག་ཚད་ལྷག་ཡོད་རེད་ཟེར་ན་62་ལྷག་ཡོད། ད་ལྷག་མ་62་པོ་དེ་ཨ་ནི་འབྱེད་འགྱུར་གཉིས་ཀ་ངེས་ལ་གསུང་གི་འདུག་བྱས་ན་འབྱེད་འགྱུར་གཉིས་ཀ་ངེས་ལ་ཟེར་དུས་དམིགས་པའི་སྒོ་ནས་འབྱེད་པས་ཁྱབ། མཚུངས་ལྡན་གྱི་སྒོ་ནས་འབྱེད་པས་ཁྱབ་གསུངས་ཡོང་གི་འདུག་བ། བྱས་ན་གཉིས་ཀ་ངེས་ལ། བྱས་ན་དམིགས་པས་འབྱེད་པ་ལ་མཚུངས་ལྡན་གྱིས་འབྱེད་པས་ཁྱབ་པས་འབྱེད་འགྱུར་ཁོ་ན། ད་དམིགས་པས་འབྱེད་འགྱུར་ཁོ་ན་ཡོད་པ་ནི་ཡིན་པ་ནི་མེད་དོ། མ་འདུག་ཟེར། ད་འདི་ལ་ཡང་དོགས་གཅོད་ག་རེ་གནང་གི་རེད་ཟེར་ན། འོ་ན་ད་ལྟ་ལྷག་མ་62་པོ་དེ་ལ་འདི་ལབ་བཞག་འགྲིག་གི་འདུག་ལྷག་མ་62་པོ་དེ་ལ་ཡང་ག་རེ་ཟེར་རེད། འབྱེད་འགྱུར་གཉིས་ཀ་ངེས་ལ་ཟེར་བ། འབྱེད་འགྱུར་གཉིས་ཀ་ངེས་ན་ལྷག་མ་62་པོ་དེ་ལ་ཕྲ་རྒྱས་98་ཀྱི་ནང་ལ་12་ཕུད། 24་ཕུད། མཚུངས་ལྡན་ཁོ་ན་འབྱེད་པ་12་དེ་ཕུད། མཚུངས་ལྡན་དང་དམིགས་པ་ག་ཚོད་ཅི་རིགས་པ་འབྱེད་འགྱུར་དེ་ལ་24་ཡོད་དེ་ཕུད། ད་ཕུད་པའི་གི་ལྷག་མ་62་པོ་དེ་ལ་ཡ་ལྷག་མ་62་པོ་འབྱེད་འགྱུར་གཉིས་ཀ་ངེས་ལ། འབྱེད་འགྱུར་གཉིས་ཀ་ངེས་པར་ཐལ། ངེས་ན་མཚུངས་ལྡན་དང་དམིགས་པ་གཉིས་ཀ་གི་ཐོག་ནས་འབྱེད་པས་ཁྱབ་པར་ཐལ་ཟེར་གཏོང་དགོས་རེད་བ། མཚུངས་ལྡན་དང་དམིགས་པ་གཉིས་ཀ་གི་ཐོག་ནས་འབྱེད་པས་ཁྱབ་པར་ཐལ་ཟེར། ཁྱབ་ལོ་ཟེར་ན་ཆོས་ཅན་ག་རེ་ལོག་དེ་བཏང་གི་ཡོད་རེད་ཟེར་ན། གཟུགས་མེད་དང་པོ་གསུམ་གྱི་ཀུན་འགྲོ་ཅིག་ཡོད་རེད་བ། གཟུགས་མེད་དང་པོ་གསུམ་ནི་ཀུན་འགྲོ་དེ་གའི་སྲིད་རྩེ་ལ་དམིགས་པ་དེ་ཡི་ཚེ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་ཀྱི་ཐོབ་པ་ངོ་བོར་གྱུར་པའི་ཀུན་འགྲོ་ཅིག་ཡོད་རེད་བ། ཀུན་འགྲོ་དེ་གའི་སྲིད་རྩེ་ལ་དམིགས་པ་དེ་ཡི་ཚེ་ན། ཆོས་ཅན། སྲིད་རྩེ་ལ་དམིགས་པའི་གི་ཀུན་འགྲོ། གཟུགས་མེད་དང་པོ་གསུམ་ཀུན་འགྲོ་ཆོས་ཅན་བཙུགས་པ་ཡིན་ན་སྲིད་པ་ལབ་ན། སྲིད་རྩེ་གི་ས་ལ་དམིགས་པའི་སྤང་བྱ་རིགས་ལྔ་ཆར་ལ་དམིགས་པ་ཟེར་ན་ཡང་མི་འདུག་སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཀུན་འགྲོ་དེ་ཆོས་ཅན། འོ་ཡོད་རེད་བ། ཕྲ་རྒྱས་ཀུན་འགྲོ་11་11་ཐམ་པ་ཡོད་རེད་བ། གཟུགས་མེད་དང་པོ་གསུམ་ལ་ཕྲ་རྒྱས་ཀུན་འགྲོ་11་ཡོད་རེད་བ། བྱས་ན་དེ་ཡིན་སོང་ན་སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཨ་ནི་མཐོང་སྤང་། ད་མཐོང་སྤང་ཟེར་ན་ཡང་མི་འདུག་འོ་དེ་ངོ་བོར་གྱུར་པའི་ཕྲ་རྒྱས་ཀུན་འགྲོ་11་པོ་ཆོས་ཅན། དམིགས་པའི་སྒོ་ནས་འབྱེད་པར་ཐལ། དམིགས་པའི་སྒོ་ནས་མ་འབྱེད་པར་ཐལ། ད་གི་ཁམས་གོང་མ་ལ་དམིགས་པའི་དེ་གོང་མ། ད་ཁམས་གོང་མ་ཟེར་ན་ས་གོང་མ་ལ་དམིགས་པའི་རེད་བ། སྲིད་རྩེ་གི་སྤང་བྱ་ལ་དམིགས་ནས་ཁོ་འབྱེད་ཀྱི་མ་རེད་བ། མི་འབྱེད་དེ་སྲིད་རྩེ་གི་སྤང་བྱ་དེ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་ཀྱི་སས་བསྡུས་མ་རེད་བ། སས་བསྡུས་འགལ་གྱི་རེད་བ། བྱས་ན་འགལ་བ་ཡིན་སོང་ཙང་། གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཀུན་འགྲོ་དེ་ཚོ་གི་སྲིད་རྩེ་གི་སྤང་བྱ་ལ་དམིགས་ནས་མ་འབྱེད་པའི་ཕྱིར། མ་འབྱེད་པ་ནི་སྲིད་རྩེ་གི་སྤང་བྱ་དེ་གཟུགས་མེད་དང་པོ་གསུམ་གྱི་སས་བསྡུས་མ་ཡིན་པའི་ཕྱིར། དེ་ལ་དམིགས་ནས་འབྱེད་སོང་ན་དེའི་སས་བསྡུས་ཡིན་པས་ཁྱབ་པའི་ཕྱིར། ཁྱབ་ན། བྱས་ཙང་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཀུན་འགྲོ་དེ་ཆོས་ཅན། སྲིད་རྩེ་ལ་དམིགས་ནས་མ་འབྱེད་པར་ཐལ། སྲིད་རྩེ་ལ་དམིགས་ནས་འབྱེད་པར་ཐལ། ཁོ་དམིགས་པའི་སྒོ་ནས་འབྱེད་པ་མཚུངས་ལྡན་སྒོ་ནས་འབྱེད་པ་གཉིས་ཀ་ངེས་པའི་ཕྱིར། འོ་དེ་གཏོང་དགོས་པར་ཐལ། ད་དེ་ལ་ཡང་ཁྱད་པར་འདི་ཤེས་པ་ཡིན་ན། འཛིན་སྟངས་དེ་འདྲ་འཛིན་པ་ཡིན་ན། དེ་ལ་དམིགས་ནས་ཟེར་ཏེ་འབྱེད་དགོས་ཡོད་མ་རེད་ལབ་པ། དེ་ལ་དམིགས་ནས་འབྱེད་དགོས་ཡ་མེད་པ་དེ་ལ་དམིགས་པ་དང་མཚུངས་ལྡན་གཉིས་ཀ་གི་ཐོག་ནས་འབྱེད་རྒྱུ། ད་དམིགས་པའི་སྒོ་ནས་འབྱེད་རྒྱུ་དེ་ངེས་པ་དེ་ལ་བཞག་གི་ཡོད་ན། ད་ད་གིན་ང་ཚོས་མ་རིག་པ་དྲུག་ཡོད་རེད། སྒོམ་ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ་དྲུག་པོ་དེ་ཡང་དམིགས་པའི་སྒོ་ནས་འབྱེད་པ་ངེས་པ་ཡིན་པར་ཐལ། དམིགས་པའི་སྒོ་ནས་འབྱེད་པ་ངེས་པ་ཡིན་པར་ཐལ། ཁོ་ག་རེ་ཟེར་དགོས་རེད། རྩ་ཉོན་གཞན་དང་འབྲེལ་བའི་གི་མ་རིག་པ་ཆགས་འགྲོ་དུས་སྐབས་ལ་ཡང་སྒོམ་ལམ་ཐོབ་པ་ངོ་བོར་གྱུར་པའི་མ་རིག་པ་དེ་རྩ་ཉོན་གཞན་དང་འབྲེལ་འགྲོ་དུས་སྐབས་ལ་ཡང་ཁོ་དམིགས་པའི་སྒོ་ནས་འབྱེད་པ་ཡིན་པའི་ཕྱིར། སྒོམ་ལམ་ལ་དམིགས་པ་དེའི་ཚེ་དམིགས་པའི་སྒོ་ནས་མི་འབྱེད་པ་ནང་བཞིན་བྱས་ནས་ཁོ་གཅིག་པ་ཡིན་པའི་ཕྱིར། ད་གིན་ལབ་པ་ནང་བཞིན། གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཀུན་འགྲོ་དེ་ཚོ་རང་ས་གི་སྤང་བྱ་ལ་དམིགས་པ་དེའི་ཚེ་ཁོ་དམིགས་པའི་སྒོ་ནས་འབྱེད་ཀྱི་རེད། གོང་མ་གི་སྲིད་རྩེ་ཡི་སྤང་བྱ་ལ་དམིགས་ནས་དམིགས་པའི་སྒོ་ནས་མི་རྒྱས་པར་ཁྱབ་པ་ཡོད་པ་ནང་བཞིན་བྱས་ནས། སྒོམ་ལམ་ཉིད་ལ་དམིགས་པའི་གི་མ་རིག་པ་དྲུག་པོ་དེ་ཡང་མཚུངས་པའི་ཕྱིར། དེ་ཡིན་ན་སྒོམ་ལམ་ཉིད་ལ་དམིགས་པའི་མ་རིག་པ་དྲུག་པོ་དེ་ཡང་དམིགས་པར་མཚུངས་ལྡན་གཉིས་ཀ་རྗེས་འཇུག་གཉིས་ཀ་ངེས་པ་ལ་བཞག་རྒྱུ་ཡིན་པར་ཐལ། ཡིན་པར་ཐལ། དེ་འདྲ་དེ་གཟུགས་མེད་དང་པོ་གསུམ་གྱི་ཁོང་ཁྲོ་དང་མཚུངས་པའི་ཕྱིར། འོ་དེ་གཏོང་དགོས་ཡོད་ད། གང་ལྟར་ཀྱང་ད་ལྟ་ང་ཚོས་ལྷག་མ་62་པོ་དེ་ལ་ཡང་དམིགས་པ་དང་མཚུངས་ལྡན་གཉིས་ཀ་གི་ཐོག་ནས་རྗེས་འཇུག་ཡིན་པས་མ་ཁྱབ་པའི་ཕྱིར། དེ་ལ་དམིགས་པའི་སྒོ་ནས་རྗེས་འཇུག་ཡིན་པས་མ་ཁྱབ་པའི་ཕྱིར་ལབ། མ་ཁྱབ་པར་ཐལ། གཟུགས་མེད་དང་པོ་གསུམ་ཕྲ་རྒྱས་ཁོང་ཁྲོ་དེ་སྲིད་རྩེ་ལ་དམིགས་པ་དེའི་ཚེ་ན། ད་གང་ཞིག་སྲིད་རྩེ་ལ་དམིགས་པ་ལབ་ན་འགྲིག་གི་རེད། སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཁོང་ཁྲོ་དེ་ཚོ་དམིགས་པའི་སྒོ་ནས་མ་རྒྱས་པའི་ཕྱིར། མ་རྒྱས་པར་ཐལ། བདག་གིར་མ་བྱས་པའི་ཕྱིར། རང་དང་བདག་གིར་མ་བྱས་པ་དང་ས་གཅིག་པ་མ་ཡིན་པའི་ཕྱིར། འོ་ད་ད་ཟེར་དེ་གཏོང་ཡོང་གི་རེད། དེ་གཅིག་བྱས། ད་དེ་དང་མཚུངས་པ་བཞིན་ད་ལྟ་ང་ཚོ་དེ། མཚུངས་ལྡན་དང་དམིགས་པ་ཅི་རིགས་ཀྱི་ཐོག་ནས་རྗེས་འཇུག་སྦྱོར་བ། ད་ད་ལྟ་ང་ཚོས་ད་གོང་ག་ས་གོང་མ་གི་སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཁོང་ཁྲོ་དེ་ཚོ་བྲིས་ཏེ། དེ་དང་དམིགས་པ་དང་མཚུངས་ལྡན་གཉིས་ཀ་ཅི་རིགས་ཀྱི་ཐོག་ནས་རྗེས་འཇུག་ཡིན་པར་ཐལ། དམིགས་པ་དང་མཚུངས་ལྡན། རེད་བ། དམིགས་པ་དང་མཚུངས་ལྡན་གྱི་རྗེས་འཇུག་གཉིས་ཀ་ཅི་རིགས་ཡིན་པར་ཐལ། ཡིན་པར་ཐལ། དམིགས་པའི་སྒོ་ནས་རྒྱས་པས་མ་ཁྱབ་པའི་ཕྱིར། མཚུངས་ལྡན་གྱི་སྒོ་ནས་རྒྱས་པས་ཁྱབ་ཀྱི་ཡོད་རེད། ད་ཟག་བཅས་དང་ཕྲ་རྒྱས་91་པ་དེར་མཚུངས་ལྡན་གྱི་སྒོ་ནས་རྒྱས་པས་ཁྱབ་ཀྱི་ཡོད་རེད། དེ་ན་དེ་ཡིན་སོང་ཙང་དམིགས་པ་དང་མཚུངས་ལྡན་ཅི་རིགས་པ་རྗེས་འཇུག་ཡིན་པར་ཐལ། ད་ལྟ་ང་ཚོ་སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཁོང་ཁྲོ་ཡོད་རེད་བ། ཕྲ་རྒྱས་ཁོང་ཁྲོ་དེ་ཚོ་དེ་དམིགས་པ་དང་མཚུངས་ལྡན་ཡང་ཅི་རིགས་པ་རྗེས་འཇུག་ཡིན་པར་ཐལ། ཡིན་པར་ཐལ། དམིགས་པའི་སྒོ་ནས་རྒྱས་པས་མ་ཁྱབ་པའི་ཕྱིར། སྲིད་རྩེ་ལ་དམིགས་པའི་གི་ཕྲ་རྒྱས་ཁོང་ཁྲོ་དེ་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཁོང་ཁྲོ་དེ་ཚོ་དམིགས་པའི་སྒོ་ནས་མ་རྒྱས་པའི་ཕྱིར། ད་དེ་དམིགས་པ་དང་མཚུངས་ལྡན་ཅི་རིགས་པའི་ཐོག་ནས་རྗེས་འཇུག་ཡིན་ན། དམིགས་པ་ལ་མཚུངས་ལྡན་ཅི་རིགས་པའི་ཐོག་ནས་རྗེས་འཇུག་དེ་ལ་ཡང་24་ལས་ལྷག་པ་ཅིག་ཡོད་པར་ཐལ། དེ་རེད་བ། མེད་པར་ཐལ། ཆོས་མཛོད་ལས། དེ་རེད་བ། ཁམས་འོག་མ་གཉིས་ཀྱི་ཁོང་ཁྲོ། ཡོད་རེད། ད་ལྟ་འདིར་འགོག་ལམ་ཐོབ་སྤང་གི་མ་རིག་པ་དྲུག་དང་། ཁམས་འོག་མ་གཉིས་ཀྱི་ཁོང་ཁྲོ་18་དེ། 24་ནི་དམིགས་ཡུལ་ཟག་བཅས་ཟག་མེད་དང་། རང་ས་དང་གོང་ས་ལ་ལྟོས་ནས་ཅི་རིགས། དམིགས་པ་དང་མཚུངས་ལྡན་གྱི་རྗེས་འཇུག་གཉིས་ཀ་ཅི་རིགས་པའོ་ཟེར་བ་ན། བྱས་ན་དམིགས་པ་དང་མཚུངས་ལྡན་ཅི་རིགས་པ་རྗེས་འཇུག་དེ་ལ་ཡང་21་མ་གཏོགས་བཞག་མེད་པའི་ཕྱིར། བཞག་མེད་ན་དམིགས་པ་མཚུངས་ལྡན་ཅི་རིགས་པ་རྗེས་འཇུག་དེ་ལ་ཡང་21་པོ་གང་རུང་ཡིན་པས་ཁྱབ་པར་ཐལ། ཁྱབ་པ་ཟེར་ན་ད་གིན་ལབ་པ་ན་ཆོས་ཅན་ད་ག་རང་ཁས་དང་འགྲིག་གི་ཡོད་རེད། སྲིད་རྩེ་ལ་དམིགས་པའི་གི། གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཁོང་ཁྲོ་རྣམས་ཆོས་ཅན། དེ་21་པོ་གང་རུང་ཡིན་པར་ཐལ། 21་ནང་ལ་གོ་ཡོད་མ་རེད་བ། ཁམས་གོང་མ་ནང་ལོགས་ལ་ཡ། གཟུགས་མེད་ནང་ལོགས་ལ་ཡ། ཁམས་དགེ་བ་མི་ཉམས་པའི་ཁོང་ཁྲོ། དགུ་ཉིད་ལ་18་ཡོད་མ་རེད་བ། འགོག་ལམ་ཐོབ་སྤང་གི་མ་རིག་པ་དྲུག་དེ་ཡང་ཡོད་མ་རེད་བ། དེ་མ་རེད་བ་ཁོ། བྱས་ན་མ་ཡིན་པ་ཡིན་སོང་ཙང་། བྱས་ན་ད་ལྟ་སྲིད་རྩེ་ལ་དམིགས་པའི་གི་གཟུགས་མེད་དང་པོ་གསུམ་གྱི་ཕྲ་རྒྱས་ཁོང་ཁྲོ་དེ་ཆོས་ཅན། ཡ། ཕྲ་རྒྱས་ད་ལྟ་21་པོ་གང་རུང་མ་ཡིན་པའི་ཕྱིར། 21་པོ་གང་རུང་ཡིན་པར་ཐལ། དམིགས་པ་མཚུངས་ལྡན་ཅི་རིགས་པ་དང་རྗེས་འཇུག་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དམིགས་པ་མཚུངས་ལྡན་ཅི་རིགས་པ་རྗེས་འཇུག་དེ་ལ་ཡང་ཕྲ་རྒྱས་94་ནང་ལ་24་མ་གཏོགས་བཞག་མེད་པའི་ཕྱིར། ཡང་ཆོས་མཛོད་ལས་ཞེས་གསུངས་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་ཡོང་གི་འདུག་བ། འདུག་སེ། ད་སྤྱིར་བཏང་འདིའི་སྐབས་དུ་ལ་ང་ཚོ་རྗེས་འཇུག་ཟེར་ད་དམིགས་པའི་སྒོ་ནས་རྒྱས་པ་དང་མཚུངས་ལྡན་སྒོ་ནས་རྒྱས་པ་ཟེར་དུས་ཡ་གི་གནས་དང་པོ་སྐབས་དུ་ལ་ཡོང་གི་ཡོད་རེད་བ། དེ་མ་ད་ལྟ་ང་ཚོ་ལུང་ད་ལྟ་སྐད་གྲགས་ཆེ་ཡ་གཅིག་ལ་ཡ་ད་ལྟ་འདིའི་སྐོར་ཆོས་མཛོད་འོག་ལ་ལུང་གཅིག་དྲང་གི་ཡོད་བ། ཆོས་མཛོད་ལུང་ག་རེ་དྲང་གི་ཡོད་རེད་ཟེར་ན། ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་རེད། རྒྱུད་ཀྱིས་བསྡུས་ཀྱང་ཉོན་མོངས་ཅན་མ་ཡིན་པར་རྒྱུད་ཀྱིས་མ་བསྡུས་པ་ཐམས་ཅད་ལ་སྒོམ་སྤང་བཞི་པོ་ཁོ་ན་རྒྱས་སོ་ཞེས་ཤེས་པར་བྱའོ་གསུངས་ཡང་ལུང་འདི་དྲངས་ནས་དོགས་གཅོད་གནང་གི་ཡོད་བ། དེས་ན་རྒྱུད་ཀྱིས་བསྡུས་ཀྱང་ཉོན་མོངས་ཅན་མ་ཡིན་པར་རྒྱུད་ཀྱིས་མ་བསྡུས་པ་ཐམས་ཅད་ལ་ཡང་སྒོམ་སྤང་བཞི་པོ་ཁོ་ན་རྒྱས་པ་ཡིན་པར་ཐལ། མ་ཡིན་ཟེར་ན་རྒྱུད་ཀྱིས་བསྡུས་ཀྱང་ཉོན་མོངས་ཅན་མ་ཡིན་པ་དང་། རྒྱུད་ཀྱིས་མ་བསྡུས་པ་ཐམས་ཅད་ལ་སྒོམ་སྤང་བཞི་པོ་ཁོ་ན་རྒྱས་པ་ཡིན་པར་ཐལ། དེ་ལ་རྒྱུད་ཀྱིས་བསྡུས་ཀྱང་ཉོན་མོངས་ཅན་མ་ཡིན་པ་དཔེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡོད་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་སྒོམ་སྤང་བཞི་པོ་ཁོ་ན་རྒྱས་པ་ཡིན་པར་ཐལ། སྒོམ་སྤང་བཞི་པོ་ཁོ་ན་རྒྱས་པ་མ་ཡིན་པར་ཐལ། ལྟ་བ་ཡང་རྒྱས་པའི་ཕྱིར། སྒོམ་སྤང་བཞི་ལས་གཞན་པའི་གི་ལྟ་བ་རྒྱས་པའི་ཕྱིར། ལྟ་བ་རྒྱས་པ་དང་ལྟ་གནས་ཡིན་པའི་ཕྱིར། དེ་རེད་བ། ལྟ་གནས་ཡིན་པར་ཐལ། སྲིད་པ་ཡིན་པའི་ཕྱིར། སྡུག་བསྔལ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་དོན་གཅིག་ཡིན་པའི་ཕྱིར། གནས་དང་པོ་ནས་འགྲོ་ཚར་བ། འོ་འདུག་སེ། དེ་ག་ནང་བཞིན་བྱས་ན་ད་བཏང་གི་བ་དེ་ཡ་གི་ཐ་མ་ལ་ང་ཚོ་ག་རེ། འོ་དེ་བར་སྟོང་ཅིག་བཙུགས་ཀྱི་ཡོད་བ། བར་སྟོང་དེ་ག་རེ་ཟེར་དུས་ག་ལ་ཡ་དེ་རེད་བ། དུས་ཀུན་པ་དང་ཐམས་ཅད་དང་རྣམ་གྲངས་མེད་དང་མི་གཡོ་ལྟ་ཡང་དེ་འདྲ་ཆགས་ཚུལ་ལ་མ་རིག་པ་དང་ཐེ་ཚོམ་མིན་གསུངས་པ་རེད་བ། བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། ཟག་བཅས་མིང་གི་རྣམ་གྲངས་ནང་ལ་ལྟ་གནས་བཞག་པ་རེད་མ་གཏོགས་འདོད་ཆགས་ཀྱི་གནས་སུ་བཞག་གི་མ་རེད་གསུངས་པ་རེད། མི་བཞག་པའི་རྒྱུ་མཚན་ག་རེ་བྱས་ན་ལྟ་གནས་བཞག་པའི་རྒྱུ་མཚན་ག་རེ་ཟེར་ན་བྱས་ན་ལྟ་བའི་དམིགས་ཤིང་རྒྱས་པར་འགྱུར། ཟག་བཅས་ཡིན་ཁྱོད་ལ་དམིགས་ནས་ལྟ་བའི་དམིགས་ཤིང་རྒྱས་པར་འགྱུར་གྱི་ཆགས་ཀྱི་རེད་ཟེར་གི་རེད། ད་དེ་འདྲ་ང་ཚོ་འདོད་ཆགས་ལ་སོགས་པ་དེ་དུས་རྒྱུན་པ་དང་ཐམས་ཅད་རྣམ་གྲངས་མེད་དང་མི་གཡོ་བ་མ་རེད། ལྟ་གནས་དེ་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་། ག་ཟེར་ད་དུས་རྒྱུན་པ་དང་ཐམས་ཅད་རྣམ་གྲངས་མེད་དང་མི་གཡོ་ལྟ་ཡ་དེ་ནི་ཆགས་སོགས་ལ་མ་རིག་པ་དང་ཐེ་ཚོམ་མིན་ཟེར་ནས་དེ་བཀོད་པ་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ཟག་བཅས་ཡིན་ན་ལྟ་གནས་ཡིན་པས་ཁྱབ་པའི་ཕྱིར། ཁྱབ་ན། རྒྱུ་གཅིག་ཏུ་ཀྱང་ཉོན་མོངས་ཅན་མ་ཡིན་པ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། ལྟ་གནས་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། ལྟ་གནས་ཡིན་ཆོས་ལ་དམིགས་ནས་ལྟ་བའི་དམིགས་ཤིང་རྒྱས་པར་འགྱུར་བ་ཡིན་པར་ཐལ། ལྟ་བའི་དམིགས་ཤིང་རྒྱས་པར་མ་གྱུར་པར་ཐལ། སྒོམ་སྤང་བྱས་པ་ཁོ་ན་རྒྱས་པའི་ཕྱིར། སྒོམ་སྤང་བྱས་པ་ཁོ་ན་རྒྱས་པ་ལ་མཆིམས་མཛོད་ལས། རྒྱུ་གཅིག་ཏུ་ཀྱང་ཉོན་མོངས་ཅན་མ་ཡིན་པར་རྒྱུ་གཅིག་མ་གྱུར་པ་ཐམས་ཅད་ལ་སྒོམ་སྤང་བྱས་པ་ཁོ་ན་རྒྱས་སོ། ཞེས་གསུངས་པས། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་ད་འདི་ཁ་ཐུག་ལ་ཡ་གི་གནས་དང་པོ་དང་འབྲེལ་ཅིང་རྟགས་གསལ་ཡར་མར་དོགས་གཅོད་མང་པོ་གནང་རྒྱུ། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དམིགས་པའི་སྒོ་ནས་རྒྱས་པར་མཚུངས་ལྡན་གྱི་སྒོ་ནས་རྒྱས་པ་ནི་མི་མཚུངས་འགྲིག་གི་འདུག་ད་དེ་ཡང་མཚུངས་ལྡན་ཁོ་ན་གི་རྒྱས་འགྱུར་ག་ཚོད་ཡོད་རེད་ཟེར་ན་12་ཐམ་པ་བཞག་ཡིན་པ། ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ག་ནང་བཞིན་གྱི་ག་རེ་ཟེར་དུས་ག་ལ་ཡ་མཚུངས་ལྡན་དང་དམིགས་པ་ཅི་རིགས་པ་རྒྱས་འགྱུར་དེ་ལ་21་བྱས། ད་མཚུངས་ལྡན་དང་དམིགས་པ་གཉིས་ཀ་རྒྱས་འགྱུར་དེ་ལ་ཡ། རྒྱས་འགྱུར་ངེས་པ་དེ་ལ་ཡང་62་ཀྱི་ད་ཕྲ་རྒྱས་98་ཀྱི་ནང་ལ་ཕར་སྡེ་ཚན་བཤད་ཡོང་དུས་སྡེ་ཚན་གསུམ་གྱི་ཐོག་ནས་བཤད་ཡོང་དུས་སུ་ཁྱབ་པ་ཡོང་གི་འདུག་བ། འོ་དེ་འདྲ་གི་དོགས་གཅོད་གནང་ཡ་རེད་ཤག